མོ་བ་རྣམ་པ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ཁམས་ལི་ཐང་ཝ་པ་ས་ཆ་ནས་ཡོང་བའི་གི་འགྲན་ཞུགས་པ་རིན་ཆེན་རྡོ་རྗེ་ཡིན། དེ་ནས་ད་ཐེངས་ཀྱི་ངའི་བོད་ཀྱི་གོས་རྒྱན་འདི་གོན་ཡོང་རྒྱུ་དེ་ད་ང་ཚོ་ལི་ཐང་ཝ་པ་ས་ཆ་ནས་གི་ད་ཅི་ལུས་ཡོང་ཟིག་གི་ད་དེ་འདྲའི་གི་གོས་རྒྱན་ངོ་སྤྲོད་མདོར་བསྡུས་ཟིག་ཞུ་རྒྱུ་ཡིན། དེ་ནས་སྤྱིར་ན་ང་ཚོ་གི་གོས་རྒྱན་འདི་ལ་ཆ་མཚོན་གྱི་ཅན་ཟིག་ཡིན་ན་ཅི་མདོ་དབུས་ཁམས་གསུམ་གི་ས་ཆ་ག་ལ་གང་ཚུགས་ར་མེད་བྲིས་པ་ཟིག་རྩ་བ་ཉིད་ནས་མ་རེད། ད་ཁ་ཚོན་ད་རེས་གི་དུས་ཚོད་ལ་ཆ་མཚོན་ན་ད་འདི་ལྟ་བུའི་གི་གོས་རྒྱན་འདི་གོན་མི་དེ་ཧ་ལས་པ་གི་ཅི་ཆ་ཚང་བ་གོན་མི་དེ་ཉུང་ཤས་ཉུང་བ་འདྲ་བོ་དེ་དེ་འདྲ་ཡིན་རྒྱུ་རེད། དེའི་ནང་གི་ད་ང་ཚོ་ལི་ཐང་གི་ཝ་པ་ས་ཆ་ལ་ཆ་མཚོན་ན་ད་སྤྱི་ཡོངས་ཀྱི་ཆ་ནས་བོད་ཀྱི་གོས་རྒྱན་འདི་གོན་རྒྱུ་དེ་ཉུང་ཤས་ཉུང་བ་རེད། ད་ཡིན་ན་ཡང་དེའི་ནང་གི་གོས་རྒྱན་འདི་གོན་ནས་བཟུང་སྟེ་ད་མགོ་མདའ་ཆ་ཚང་བ་འདྲ་འདྲ་གོན་རྒྱུ་དེ་ཧ་ལས་པ་གི་གལ་ཆེ་པོ་རེད། ད་ས་ཆ་ལ་ལ་ཟིག་ཆ་མཚོན་གྱི་ཅན་ཟིག་ཡིན་ན་ཅིག་མགོ་ན་ར་ཚག་དཀྲིས་ན་གང་ལྷུང་ན་ཡང་ཚེ་ནས་རྒྱ་གང་ཇི་ལྟར་གོན་རྒྱུ་ན་འདྲ། མདའ་ཁ་ན་ལྷུང་གོ་ན་གང་ན་ཡང་ཚེ་ནས་ར་ཚག་མི་དཀྲི་རྒྱུ་ན་འདྲ། ད་དེ་འདྲའི་གི་ཅིག་རྣམ་པ་མང་པོ་ཡོད་རྒྱུ་ན་འདྲ། དེ་འདྲའི་གི་ཟིག་རེད། དེ་ནས་ངས་ད་རེས་སྐད་ཆ་འདི་གི་ཐོག་ལས་གོན་པ་གོན་ཡོང་རྒྱུ་འདི་ཚོ་ཅིག་ང་ཚོ་ཕ་ཡུལ་ལ་ཆ་མཚོན་ན་དམིགས་བསལ་གི་ཁྱད་ཆོས་གང་འདྲ་ཡོད་རེད་ཟེར་ན། ད་སྤྱིར་བཏང་གི་ངའི་གི་གོན་པ་ལུགས་འདི་དེར་བོད་ཆས་དྭངས་མ་ཟིག་ཡིན་ནས་བཟུང་སྟེ། དེའི་ནང་གི་ཡིན་གཅིག་མིན་གཅིག་གི་གོས་དཀར་པོ་གསུམ་འདི་བོད་ཆས་དྭངས་མ་ཟིག་གོན་ནས་བཟུང་སྟེ་དཀར་པོ་གསུམ་འཛོམས་དགོས་ཀྱི་ཟིག་རེད་ཟེར། དཀར་པོ་གསུམ། དཀར་པོ་གསུམ་ལ་འཛོམས་དགོས་ཀྱི་རྒྱུ་མཚན་གང་རེད་ཟེར་ན། དེ་ནི་ངས་སྟོད་ཐུང་བརྟན་པོ་དཀར་པོ་གོན་རྒྱུ་དང་ན། དེ་ནི་ང་ཚོ་གི་ཕྱུ་པ་དཀར་པོ་གོན་རྒྱུ། སྟོད་མོ་དཀར་པོ་གོན་རྒྱུ་འདི་ལ་ཆི་མཚོན་གི་ཡོད་རེད་ཟེར་ན། ཕ་ཡུལ་གི་དེ་ནི་ང་ཚོ་གི་དཀར་པོ་སུམ་འཛོམས་ཟེར་རྒྱུ་ན་འདྲ་དེ་མཚོན་གི་ཡོད་རེད། དཀར་པོ་སུམ་འཛོམས་ཟེར་རྒྱུ་དེ་ཆི་རེད་ཟེར་ན། གངས་རི་དཀར་པོའི་གི་མཚོན་རྟགས། དེ་མ་ཚད་པའི་གི་ང་ཚོ་གི་བུ་རྩོམ་པ་གི་མཚོན་རྟགས། དེ་མ་ཚད་པའི་གི་ང་ཚོ་བུ་མོ་སེམས་པ་དཀར་བའི་གི་མཚོན་རྟགས་ན་འདྲ། ད་དེ་འདྲའི་གི་མཚོན་རྟགས་ཡོད་རྒྱུ་རེད། དེའི་ཞོར་དུ་ངས་འདི་ལྭ་བ་གོན་ཡོང་རྒྱུ་འདི་ལ་ཆ་མཚོན་ན། ད་འདི་དེ་མདའ་ཁ་ན་འདི་ན་རོ་ཤན་ཡོང་རྒྱུ་དེ་ཆི་ལ་ཆ་མཚོན་དགོས་འདྲ་ན། ལི་ཐང་ཝ་པ་གི་ས་ཆ་རེད་མ་གཏོགས། ད་ཅི་མདོ་དབུས་ཁམས་གསུམ་གི་ས་ཆ་གི་ཟེར་ན་གང་གི་ས་ཆ་རེད་ཡིན་ན། དེ་ན་འདི་ན་རོ་ཤན་རྒྱུ་དེ་རྩ་བ་ཉིད་ནས་ཡོད་ནི་མ་རེད། འདི་ཤན་ན་ཆ་ཆི་ལ་མཚོན་དགོས་ཡོད་རེད་ཟེར་ན། འདི་ཡང་ཚེ་ན་ཐ་ན་རྒྱ་ནག་ལྕགས་རི་གི་ཕྱི་དགྲ་ནང་ལ་མི་ཤོར་བའི་གི་ད་དེ་འདྲའི་གི་མཚོན་སྣང་བསྟན་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གཅིག་གི་ང་ཚོ་གི་ཅི་མགོ་ན་ར་ཚང་འདི་ཚོ་ནི་ཅི་ས་ཆ་གང་ན་ད་ཡོང་རྒྱུ་དེ་རེད། དེ་མ་ཚད་པའི་གི་ང་རང་ཉིད་ཀྱི་ལུས་ཐོག་ལ་འདོན་ཡོང་རྒྱུ་གི་པ་ཀུན་འདི་ཚོ་ད་སྤྲུལ་པ་སྔ་ནས་ཆགས་ཡོང་རྒྱུ་རེད། དེ་དེའི་ནང་ནས་དམིགས་བསལ་གི་ང་ཚོ་གི་ཁྱད་ཆོས་མི་འདྲ་ས་གི་ཁྲ་གསུམ་པོ་ཡོད་རྒྱུ་འདི་ནི་གར་འགྲོ་ས་ལ་གསུམ་མདོ་འགྲོ་ཟེར་དང་། དེ་ནི་དངུལ་ཁུག་ལ་ནི་པ་ཀོ་བརྗོད་རྒྱུ་དེ་ང་ཚོ་ཕ་ཡུལ་གི་ཐོག་ནས་གསར་གཏོད་རང་བཞིན་ཟིག་རེད། བཀའ་དྲིན་ཆེ།